མི་འདྲ་བ་ཅིག་དེ་དུས་ཆགས་འགྲོ་གི་རེད། ཡང་ཐེག་པ་དམན་པ་ཟེར་བ་དང་བློ་དམན་པའི་གང་ཟག་ཅན་གྱི་ཆ་ནས་དེ་ནི་བཤད་འོང་གི་ཡོད་རེད། དེ་དགེ་འདུན་ལ་སྐྱབས་སུ་འགྲོ་བའི་གི་དགེ་འདུན་དེ་ལ་ཡང་ད་དགེ་འདུན་ཐམས་ཅད་ཐེག་པ་ཆེན་པོའི་དགེ་འདུན། གསང་སྔགས་པའི་དགེ་འདུན། འོ་ཉན་རང་པའི་ཐེག་པས་བསྡུས་པའི་གི་དགེ་འདུན་ཚང་མ་ཟེར་གི་ཡོད་མ་རེད་ཁོང་ཚོ་གི། དེ་ནི་དགེ་འདུན་དེ་ལ་ཡང་སྐྱེས་བུ་གསུམ་བཞི་དང་གང་ཟག་ཡ་བརྒྱད་ཟེར་ནས་ཉན་རང་གཉིས་ཀྱི་ལམ་ལ་བརྟེན་བསྡད་པའི་གི་དགེ་འདུན་པ་ཉན་ཐོས་འཕགས་པའི་དགེ་འདུན་ཟེར་བ་དེ་དེ་གཅིག་པོ་ལ་སྐྱབས་སུ་འགྲོ་བ་ཅིག་དེ་རེད་མ་གཏོགས་སྐྱབས་སུ་འགྲོ་མི་ཤེས་པ་ཅིག་རེད། དེ་ཐེག་པ་ཆེན་པོའི་གི་དབང་དུ་བཏང་ནས་བཟུང་དེ་ལ་ད་སངས་རྒྱས་ལ་སྐྱབས་སུ་འགྲོ་ན་སངས་རྒྱས་སུ་ལ་སྐྱབས་སུ་འགྲོ་གི་ཟེར་ན་ཡང་ཆོས་ཀྱི་སངས་རྒྱས་ཐམས་ཅད་ལ་སྐྱབས་སུ་འགྲོ་གི་ཡིན། དེ་བཞིན་དུ་ལོངས་སྐུའི་སངས་རྒྱས་ཐམས་ཅད་ལ་སྐྱབས་སུ་འགྲོ་གི་ཡིན། སྤྲུལ་སྐུའི་སངས་རྒྱས་ཐམས་ཅད་ལ་སྐྱབས་སུ་འགྲོ་གི་ཡིན་ཟེར་གི་ཡོད། རྒྱུ་མཚན་ག་རེ་ཟེར་ན་ཆོས་ལོངས་སྤྲུལ་གསུམ་བསྡུས་པའི་སངས་རྒྱས་ཐམས་ཅད་དེ་ཡང་། དཀོན་མཆོག་གསུམ་གྱི་ནང་ཚན་གྱུར་པའི་གི་སྐྱབས་ཟིན་པའི་གི་སྐྱབས་འདྲེན་མཐར་ཐུག་སངས་རྒྱས་ཡིན་པ་ལ་ཁྱད་པར་གཏན་ནས་མེད་པ་ཅིག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་སྐྱོབ་པར་བྱེད་པའི་གི་སྐྱོབ་བྱེད་གྱུར་པའི་གི་མཁྱེན་པའི་ཡེ་ཤེས་བརྩེ་བའི་ཐུགས་རྗེ་མཛད་པའི་འཕྲིན་ལས་སྐྱོབ་པའི་ནུས་མཐུ་རྣམ་པ་བཞི་པོ་ལ་ཁྱད་པར་གཏན་ནས་མི་མངའ་བའི་གི་སངས་རྒྱས་གཅིག་པ་གཅིག་སྲིད་མ་གཏོགས་གྱུར་པའི་གི་དེ་ནི་སངས་རྒྱས་ཁ་ཤས་ཅིག་སེམས་ཅན་ལ་ཅིག་མཆོག་མཆོག་དང་དམན་པ་མཁས་པ་དང་བླུན་པོ། ཅིག་ཡག་པོ་དང་སྡུག་པོ་ཟེར་བའི་གི་ཡག་སྡུག་གི་དབྱེ་བ་ཡོད་པ་ནང་སངས་རྒྱས་ཁ་ཤས་ནི་ལྐུགས་པ། ཁ་ཤས་ནི་འཇའ་པོ། ཁ་ཤས་ནི་ཅིག་མཁས་པ་ཟེར་དང་བླུན་པོ་ཟེར་དེ་འདྲའི་གི་ཁྱད་པར་གཏན་ནས་མི་མངའ་བ་ཅིག་སྤང་བྱ་ཐམས་ཅད་སྤངས་སྤངས་ཉིད་ཀྱི་མཐའ་རབ་ཏུ་ཕྱིན་ཚར་མཁན་ཅན་གྱི། རྟོགས་བྱ་ཐམས་ཅད་རྟོགས་རྟོགས་ཉིད་ཀྱི་མཐའ་རབ་ཏུ་ཐུག་ཚར་བ་མཚུངས་པ་ཅན་གྱི་སྤངས་རྟོགས་ཀྱི་ཡོན་ཏན་མཐར་ཕྱིན་པའི་གི་སངས་རྒྱས་ཅིག་ཡིན་པར་ཁྱད་པར་གཏན་ནས་ཙམ་ཡང་མེད་མཁན་ཅན་གྱི་དེ། ཐུགས་ཀྱི་ཆ་ནས་ཆོས་སྐུ། གསུང་གི་ཆ་ནས་ལོངས་སྐུ། སྐུ་ཡི་ཆ་ནས་དེ་སྤྲུལ་སྐུ་ཟེར་ནས་དེ་ནི་ཆོས་ལོངས་སྤྲུལ་གསུམ་པོ་དེ། དེ་འདྲའི་གི་རྣམ་པའི་བཤད་པ་མ་གཏོགས་གྱུར་པའི་ཆོས་ལོངས་སྤྲུལ་གསུམ་ལ་བཟང་ངན་རྩ་ནས་ཕྱེ་རྒྱུ་མེད་པའི་རྒྱུ་མཚན་དེ་ལ་བརྟེན་ནས་སངས་རྒྱས་ཐམས་ཅད་ལ་སྐྱབས་སུ་འགྲོ་བ་ཟེར་ཏེ་ཐེག་པ་ཆེན་པོའི་གི་སྐྱབས་འགྲོ་ཅིག་ཡིན་ནས་བཟུང་དེ་ལ་སངས་རྒྱས་ཐམས་ཅད་ལ་སྐྱབས་སུ་འགྲོ་བ་ཅན་ཅིག་ཡིན་དགོས་ཀྱི་རེད། ཁྱད་པར་དུ་ཡང་གསང་སྔགས་རྡོ་རྗེ་ཐེག་པའི་ལམ་ལ་ཞུགས་མཁན་ཐམས་ཅད་ཆོས་ལོངས་སྤྲུལ་གསུམ་གྱིས་བསྡུས་པའི་སངས་རྒྱས་ཐམས་ཅད་ལ་ཡང་། དེ་སྐྱབས་སུ་འཛིན་པའི་གི་སྐྱབས་འདྲེན་མཐར་ཐུག་འོ་དེ་འདྲའི་དམིགས་དགོས་ཀྱི་ཅིག་དེ་དེ་རེད། དེ་གི་མཐའ་ལ་འདས་སོང་ན་སངས་རྒྱས་ལ་སྡོམ་གསུམ་བྱས་ན་ཐེག་པ་ཆེན་པོའི་སྐྱབས་འགྲོ་གི་སྡོམ་པ་ཡང་གཏོང་ཚར་རེད། ཐེག་པ་ཆེན་པོའི་གྲལ་ལ་ཁྱོད་ཚུད་ཡོད་མ་རེད། འོ་དམ་པའི་ཆོས་ལ་སྐྱབས་སུ་འགྲོ་ཟེར་དུས་དཔེ་དེ་ནང་བཞིན་རེད། འོ་ཉན་ཐོས་རང་རྒྱལ་བྱང་ཆུབ་སེམས་དཔའི་ཐེག་པ་རྣམ་པ་གསུམ་པོ་དེ་ནི། འོ་སྤྲུལ་སྐུ་ཤཱཀྱ་ཐུབ་པའི་གི་ཐེག་པའི་བསྟན་པ་ཡིན་དུས་ཚོད་དེ་ལ་འོ་སྐྱབས་སུ་འགྲོ་གི་ཡིན། དེ་ནང་གི་ཀྲི་ཡ་ཨུ་པ་ཡོ་ག་དེ་ནི་ལོངས་སྐུ་གསུང་མཆོག་རྣམ་པ་གསུམ་ཡིན། ལོངས་སྐུ་གི་བསྟན་པ་གི་ཐེག་པའི་གི་བསྡུས་དགོས་པའི་གི་དམ་པའི་ཆོས་ཡིན་དུས་དེ་ལ་འོ་སྐྱབས་སུ་འགྲོ་གི་ཡིན། མ་ཧཱ་ཨ་ནུ་ཨ་ཏི་དེ་ཆོས་སྐུ་གསུང་མཆོག་གསུམ་ཡིན་དུས་ཙང་ནི་ཆོས་སྐུ་གི་བཀའ་ཡི་དགོངས་པ་ཐམས་ཅད་ལ་ཡང་དེ་སྐྱབས་སུ་འགྲོ་གི་ཡིན་ཟེར་ཏེ། ཆོས་སྐུ་གི་ཆོས་ལ་ཡང་སྐྱབས་སུ་འགྲོ་བ་མ་ཟད་ལོངས་སྐུའི་ཆོས་ལའང་སྐྱབས་སུ་འགྲོ་གི་ཡིན། སྤྲུལ་སྐུ་གི་ཆོས་སྡེ་སྣོད་གསུམ་ལ་སྐྱབས་སུ་ཐམས་ཅད་ཚང་མར་སྐྱབས་སུ་འགྲོ་གི་ཡིན་ཟེར་གྱི། སྐྱབས་སུ་འགྲོ་བའི་ཆོས་ཐེག་པ་རིམ་པ་དགུ་གི་ཆོས་ཐམས་ཅད་ལ་སྡོམ་གསུམ་མེད་པ་ཅན་གཅིག་གི་ཐོག་ནས་སྐྱབས་སུ་འགྲོ་དགོས་པ་འདྲ་མཉམ་རེད། དེ་ལ་སྡོམ་གསུམ་ཞིག་ཚར་ནས་བཟུང་སྟེ་སྐྱབས་འགྲོའི་བསླབ་བྱ་དང་འགལ་ཏེ་སྐྱབས་འགྲོའི་སྡོམ་པ་ཡང་ཉམས་ཀྱི་ཡོད་རེད་ཁྱོད། ནང་པ་སངས་རྒྱས་པ་ཚད་ལྡན་དུ་ཁྱད་པར་དུ་ཐེག་པ་ཆེན་པོས་བསྡུས་པའི་ནང་པ་སངས་རྒྱས་པ་དེ་ཆགས་ཡོད་མ་རེད། དེ་ནང་གི་དགེ་འདུན་ལ་སྐྱབས་སུ་འགྲོ་ཟེར་དུས་དགེ་འདུན་དེ་སུ་ལ་སྐྱབས་སུ་འགྲོ་གི་ཟེར་ནས་དེའོ་གདམ་ཀ་ཡོད་མ་རེད། ཐེག་པ་ཆེན་པོའི་དགེ་འདུན་དང་གསང་སྔགས་པའི་དགེ་འདུན་དང་། ཐེག་པ་ཆེན་པོ་མདོ་ཡི་དགེ་འདུན་དང་དེ་ནང་གི་ཉན་རང་གིས་བསྡུས་དགོས་པའི་དགེ་འདུན་པ་ཐམས་ཅད་ལ། དེ་ནས་སྐྱབས་སུ་འཛིན་ནས། འོ་དེ་ལ་གྲོགས་སུ་བསྟེན་ནས་བསྟེན་ཅི་ཐུབ་གང་ཐུབ་ཀྱི་ཐོག་ནས་སྐྱབས་སུ་འཛིན་ནས་དེ་ནས་སྐྱབས་སུ་འགྲོ་དགོས་ཀྱི་རེད་མ་གཏོགས་བྱས་པའི་ཐེག་པ་ཆེ་ཆུང་ཆེ་འབྲིང་ཆུང་གསུམ་གྱི་གང་རུང་གཅིག་ལ་སྐྱབས་སུ་འགྲོ་གི་ཡིན། གང་རུང་གཅིག་ང་ལ་དགོས་པ་མེད་ཟེར་ནས་སྨྲ་ཤ་སྨྲས་བཅད་བྱེད་ཀྱི་སྐུར་འདེབས་ལོག་ལྟ་བྱེད་ཚུལ་གྱི་ཡུལ་དུ་བྱས་ན་ཁྱོད་ནང་པ་སངས་རྒྱས་པའི་ཐེག་པ་ཆེན་པོས་བསྡུས་དགོས་པའི་ནང་པ་སངས་རྒྱས་པའི་སྐྱབས་འགྲོ་ཉམས་སུ་ལེན་ཐབས་རྩ་ནས་མེད་པ་ཅིག་རེད། སྐྱབས་འགྲོའི་སྡོམ་པ་ཡོངས་སུ་འགལ་ཚར་བ་ཅན་གྱི་སྐྱབས་སྡོམ་ཉམས་ཚར་བ་ཅན་གྱི་གང་ཟག་ཡིན་པ་100%། འོ་དེའི་ཐོག་ནས་ཐག་བཅད་དགོས་ཀྱི་ཅིག་དེ་འདྲ་རེད། ད་ཧ་ལམ་ཉན་ཐོས་པ་དག་ཐམས་ཅད་དེ་འདྲའི་གི་སྡོམ་གསུམ་བྱས་པ་དེ་དང་དུ་ང་རང་བོད་ཚོ་ལ་ཡང་ཞེན་ཁོག་གི་སྟོབས་ཀྱི་སྒོ་ནས་ཞེན་པའི་ཐོག་ནས་དེ་འདྲ་ཟེར་མཁན་མང་པོ་ཞེ་དྲག་ཡོད་རེད། སངས་རྒྱས་ཐམས་ཅད་སྐུ་གཤེགས་ཡོང་དུས་ཤཱཀྱ་ཐུབ་པ་ཁོ་རང་གཅིག་པོ་ཁ་ལ་ཉན་དགོས་ཀྱི་རེད། གསུང་ལ་བསླབ་དགོས་ཀྱི་རེད་མ་གཏོགས་གཞན་དག་སངས་རྒྱས་ཐམས་ཅད་ཀྱིས་རྡོ་རྗེ་འཆང་གི་གསུང་ཡོད་རེད་ཟེར་ན་ཡང་ཡིད་མ་ཆེས་མདོག་མདོག་ཅན་གྱི། རྣམ་པར་སྣང་མཛད་ཀྱི་གསུང་རེད་ཟེར་བའི་རྒྱུད་སྡེ་རེད་ཟེར་ན་ཡང་བདེན་པ་མ་རེད་མདོག་མདོག་བཤད་བསྡད་མི་བོད་གཞུང་ལ་དེ་འདྲ་ཟེར་གྱི་ཡོད་རེད་མང་པོ། འོ་དེ་ནང་གི་རྒྱུད་སྡེ་ཐམས་ཅད་ལ་ཡང་སྡོམ་གསུམ་བྱས་ནས་ཅིག་གསར་མ་གི་རྒྱུད་སྡེ་དང་རྙིང་མའི་གི་རྒྱུད་སྡེ་ཟེར་རྒྱུད་སྡེ་ཡིན་ནས་བཟུང་དེ་ལ་རྒྱལ་བ་སངས་རྒྱས་ཆོས་སྐུ་ལོངས་སྐུ་གང་རུང་གི་བཀའ་དྲི་མ་མེད་པ་ཡིན་པ་ཁྱད་པར་ཏིལ་འབྲུ་ཙམ་ཡང་མེད་དེ། དེ་ལ་གསར་མའི་རྒྱུད་སྡེ་དང་རྙིང་མའི་གི་རྒྱུད་སྡེ་ཟེར་ནས་དེ་ལ་སྡོམ་གསུམ་བྱེད་རྒྱུ་དེ། དེ་འདྲའི་བྱེད་བསྡད་མཁན་གང་ཁྱེད་ཀྱི་མང་པོ་ཡོད་རེད། ཁྱོད་གང་ཁྱེད་བྱས་པའི་མི་དེ་ཀུན་རྟོག་བསྟེན་མཁན་ཅིག་དང་སྐྱབས་འགྲོ་ཉམས་ལེན་ཚད་ལྡན་རྩ་ནས་མི་ཤེས་པའི་མི་ཅིག་ཡིན་པའི་གི། མཚང་རང་མཚང་འདྲ་པོ་དེ་གསལ་པོ་བྱས་ནས་བསྟན་འདུག་གི། སྐད་ཆ་དེ་རིགས་མ་གཏོགས་གྱུར་པའི་སངས་རྒྱས་ཐམས་ཅད་ལ་སྡང་སོ་ཞིག་སངས་རྒྱས་ཅན་གྱི་རྗེས་སུ་བསླབ་དགོས་ཀྱི་ཡོད་པ། སྐྱབས་སུ་འགྲོ་དགོས་ཀྱི་ཡོད་པ་ཅན་གྱི་སངས་རྒྱས་གཞན་དག་ཅིག་ལ་སྐྱབས་སུ་འགྲོ་དགོས་ཀྱི་མེད་མདོག་ཁོས་བཤད་ཚད་ཐམས་ཅད་བདེན་པ་མ་རེད་མདོག་སངས་རྒྱས་ཅན་གྱིས་ཤེས་ཀྱི་ཡོད་མདོག་སངས་རྒྱས་ཅན་གྱིས་ཤེས་ཀྱི་མེད་མདོག་ཞིག་སངས་རྒྱས་ཁ་ཤས་ཀྱི་ཆོས་དེ་བདེན་པ་ཡིན་མདོག་སངས་རྒྱས་ཁ་ཤས་ཀྱི་ཆོས་དེ་རྫུན་མ་ཡིན་མདོག་ཞིག་ནས། འོ་དེ་འདྲ་བཤད་མཁན་ཐམས་ཅད་མདོར་ན་རང་རྒྱུད་ཀྱི་མཁྱེན་པས་མ་འདང་པ། རྟོགས་པས་མ་འདང་པ། སྐྱབས་འགྲོ་གི་བསླབ་བྱ། སྐྱབས་འགྲོ་གི་གདམས་པ་འདི་སོགས་ཐམས་ཅད་ཚད་ཚུལ་དང་མཐུན་པ་དང་རྒྱུད་སྡེ་གཞུང་དང་མཐུན་པ་ཅན་གྱི་ཉམས་སུ་ལེན་མ་ཐུབ་པ་དང་། དེ་ཉམས་སུ་ལེན་ཤེས་མཁན་གྱི་མིན་ཟེར་བའི་སྐད་ཆ། དེ་ཉམས་སུ་ལེན་མཁན་གྱི་ང་གི་ཉན་ལེན་མཁན་མིན་ཟེར་བའི་གི་ད་སྐད་ཆ་གཙང་མ་ཞིག་ནི་འོང་འདུག་གི་ཅིག་དེ་འདྲ་ཅན་གྱི་རེད། དེ་ཡིན་དུས་ཙང་ནི་སྔོན་ཚད་དང་ལྡན་པའི་ཅིག་གི་སྔོན་འགྲོ་ཚད་ལྡན་འདི་ལྟ་བུ་ཅན་ཅིག་གིས་ཆོས་ཉམས་སུ་ལེན་གྱི་ཡོད་ན་དེ་འདྲའི་གི་འོ་ཕྱི་རྐྱེན་ནི་བསྟན་པ་ལ་སྡང་སོ་བྱེད་མི་ཆོག་པ་དང་། སངས་རྒྱས་ཐམས་ཅད་ལ་སངས་རྒྱས་དཀོན་མཆོག་ལ་སྡང་སོ་བྱེད་མི་ཆོག་རྒྱུ། ཆོས་དཀོན་མཆོག་ལ་སྡང་སོ་བྱེད་མི་ཆོག་རྒྱུ། དགེ་འདུན་དཀོན་མཆོག་ལ་སྡང་སོ་བྱེད་མི་ཆོག་རྒྱུ། འོ་ད་དེ་གི་ཕྲེང་གི་ར་བ་དེའི་ནང་ལ་གནས་ནས་ཆོས་སྒྲུབ་མཁན་ཅིག་འདུག་ན། འོ་དངོས་གནས་ཚད་དང་ལྡན་པའི་གི་ད་སྔོན་འགྲོ་ཉམས་ལེན་བྱེད་མཁན་དང་སྐྱབས་འགྲོ་ཚད་ལྡན་ཉམས་ལེན་བྱེད་མཁན་གང་ཟག་ནང་པ་སངས་རྒྱས་པ་ཚད་ལྡན་དེའི་ནང་ཐེག་པ་ཆེན་པོའི་གི་དེ་ནས་སྐྱབས་འགྲོ་ཉམས་ལེན་བྱེད་མཁན་གྱི་རེད་འདི་ཡོད་རེད། དེ་ལ་སྡང་སོ་ཞིག་ཚར་འདུག་ནས་བཟུང་དེ་ལ་སྐྱབས་འགྲོ་གི་གདམས་པ་དང་ཐེག་པ་ཆེན་པོ་ཡིན་པའི་གི་མི་ཆོས་ཀྱི་ར་བའི་ཕྲེང་ལས་ད་ཕྱི་ལོགས་ལ་མཆོངས་ཚར་རེད། ཁྱོད་ནང་ལ་བསྡད་ཡོད་མ་རེད། འོ་ད་དེ་བདེན་གྱི་རེད་འདུག་མི་འདུག་རང་སྲོག་རང་ལ་རང་སེམས་རང་ལ་ལྐོག་ཏུ་མ་གྱུར་པ་ཡིན་དུས་ཡང་ཚུར་བརྡར་ཤ་རེ་རེ་བཅད་རྒྱུ་ཅན། འོ་དེ་ན་ཐུག་བསྡད་རྒྱུ་ཅན་དེ་འདྲ་རེད་འདུག་དེ་ཡིན་དུས་དགེ་འདུན་གུས་པ་གྲོགས་སུ་འགྲོ་སྟེ་སྐྱབས་སུ་འགྲོ་བ་ད་དེ་ཐེག་པ་ཐུན་མོང་གི་དེ་ནས་སྐྱབས་སུ་འགྲོ་སྟངས་ཅན་གྱི་རེད་གསུངས་པ་ཅིག་དེ་རེད། དེ་སོང་ལ་དེ་ནས་སྐྱབས་སུ་འགྲོ་བའི་རྒྱུ་མཚན་དེ་ལ་བརྟེན་ནས་ད་ཐེག་པ་ཐུན་མོང་གི་སྟངས་ཀྱི་ངན་སོང་གསུམ་གྱི་སྡུག་བསྔལ་བཤགས་དགོས་ཀྱི་ཡོད་ན་བཤགས་མཁན་ཁམས་གསུམ་མ་གཏོགས་མེད་མཁན་ཐག་ཆོད་པ་ཅན་གྱི། ཁམས་གསུམ་དང་རིགས་དྲུག་ཀ་གི་སྡུག་བསྔལ་ལས་བཤགས་དགོས་ཀྱི་ཡོད་ན་བཤགས་ཤེས་མཁན་ནུས་མཁན་འཇལ་མཁན་དེ་ཁམས་གསུམ་མ་གཏོགས་མེད་པ་ཐག་ཆོད་ཚར་བའི་སྟེང་དུ་ནས་དེ་སྐྱབས་སུ་སྐྱོབ་དགོས་ཀྱི་ཡོད་རེད། དེ་མ་ཟད་པ་གི་སྲིད་ཀྱི་གཉིས་ཀ་གི་མཐའ་གཉིས་པོ་ཡོངས་སུ་བཀག་ནས་ས་གི་གཉིས་ཀ་གི་མཐའ་ལས་ཡོངས་སུ་འདས་དགོས་ཀྱི་ཡོད་ན་ཡང་དེ་འདས་པའི་གི་ཐེམ་ཅན་དུ་སྐྱབས་ཤེས་མཁན་དང་ནུས་མཁན་དེ་ནི་དཀོན་མཆོག་རིན་པོ་ཆེ་རྣམ་པ་ཁམས་གསུམ་མ་གཏོགས་ད་མེད་པ་ཐག་ཆོད་པའི་སྒོ་ནས་དེ་ནི་སྐྱབས་སྐྱོབ་དགོས་ཀྱི་ཡོད་རེད། སྐྱབས་སུ་འགྲོ་དགོས་ཀྱི་རེད་གསུངས་རེད། སྐྱབས་སུ་འགྲོ་བ་དང་། ཐུན་མོང་མ་ཡིན་པ་གསང་སྔགས་བཤད་པའི་གི་ཚུལ་གྱིས་ནི་སྒོ་གསུམ་བླ་མ་ལ་འབུལ། ཡི་དམ་ལ་བསྟེན། མཁའ་འགྲོ་ལ་གྲོགས་ཀྱི་ཚུལ་དུ་བསྟེན་ནས་དེ་ནི་སྐྱབས་སུ་འགྲོ་གི་རེད་གསུངས་པ་རེད། ད་ནང་ཚིག་ཅིག་བཤད་དགོས་དུས་ཙ་ནི་ད་ད་གིན་གོང་ནས་ཀྱི་བཤད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དེ་ཐེག་པ་ཐུན་མོང་རེད་ཟེར་སོང་ང་། ཡིན་ན་ཡང་དཀོན་མཆོག་གསུམ་ལ་སྡང་སོ་བྱས་ནས་སངས་རྒྱས་དཀོན་མཆོག་ཟེར་དུས་ཤཱཀྱ་ཐུབ་པ་མ་གཏོགས་ཁས་མི་ལེན་མཁན། ཆོས་དཀོན་མཆོག་ཟེར་དུས་ཙ་ནི་ཤཱཀྱ་ཐུབ་པའི་གི་གསུང་ཉན་ཐོས་ཀྱི་སྡེ་སྣོད་མ་གཏོགས་ཁས་མི་ལེན་མཁན། དགེ་འདུན་དཀོན་མཆོག་ཟེར་ཡོང་དུས་ཀུན་ཉན་རང་གཉིས་ཀྱི་གང་ཟག་སྐྱེས་བུ་སངས་རྒྱས་དང་གང་ཟག་ཡ་བརྒྱད་པོ་མ་གཏོགས་ཁས་མི་ལེན་མཁན་གྱི། དེ་འདྲའི་གི་གང་ཟག་རེད་ཟེར་ན་ནང་པ་སངས་རྒྱས་པའི་ནང་ནས་ཀྱང་ད་ཐེག་པ་དམན་པའི་གྲས་སུ་ལྷུང་སོང་བ། ཐེག་པ་ཆེན་པོའི་གྲས་ལ་ཚུད་མ་སོང་བ། འོ་ད་དེའི་ནང་གི་ཞིག་ནས་ད་ཐེག་པ་ཆེན་པོ་ཁོ་རང་ལ་ནང་གསེས་སུ་དབྱེ་དགོས་པ་ནི་རྒྱུ་མཚན་ཉིད་ཀྱི་ཐེག་པ་ཆེན་པོ་གཅིག་དང་འབྲས་བུ་སྔགས་ཀྱི་དེ་ནི་གསང་སྔགས་ཀྱི་ཐེག་པ་ཆེན་པོ་ཟེར་ནས་འབྲས་བུའི་ཐེག་པ་ཆེན་པོ་དང་རྒྱུ་ཡི་ཐེག་པ་ཆེན་པོ་གཉིས་ཡོད་པའི་ནང་ནས་འབྲས་བུ་གི་ཐེག་པ་ཆེན་པོ། འོ་ད་དེ་གི་དབང་དུ་གཏོང་དགོས་པ་ཡིན་ན་ནི་དེ་ནི་བྱིན་རླབས་ཀྱི་རྩ་བ་བླ་མ་ལ་སྐྱབས་སུ་འགྲོ་དགོས་པ་དང་། དངོས་གྲུབ་ཀུན་གྱི་རྩ་བ་ཡི་དམ་ལ་སྐྱབས་སུ་འགྲོ་དགོས་པ་དང་། ཕྲིན་ལས་ཀུན་གྱི་རྩ་བ་དེ་མཁའ་འགྲོ་ལ་སྐྱབས་སུ་འགྲོ་དགོས་ཀྱི་ཕྱིར། རྩ་བ་གསུམ་པོ་ལ་སྐྱབས་སུ་འགྲོ་དགོས་ཀྱི་ཐུན་མོང་མིན་པ་ཅན་གྱི་སྐྱབས་སུ་འགྲོ་འདུག་ཀྱི་ཕྱིར། དེ་ལ་དེ་གསང་སྔགས་ཀྱི་ད་ཐུན་མོང་མིན་པའི་གསང་སྔགས་ཀྱི་སྐྱབས་སུ་འགྲོ་སྟངས་འདྲ་པོ་དེ་རེད་གསུངས་རེད། ཕྱི་ལྟར་ན་དཀོན་མཆོག་གསུམ་པོ་སྐྱབས་ཡུལ་དཀོན་མཆོག་གསུམ། ནང་ལྟར་ན་སྐྱབས་ཡུལ་དེ་རྩ་བ་གསུམ་པ་གསུམ། གསང་བ་ལྟར་ན་དེ་ནི་སྐྱབས་ཡུལ་དེ་སྐུ་གསུམ་ཟེར་ནས་བཤད་རྒྱུ་ཅིག་གི་དོན་དག་དང་། བརྗོད་བྱ་འདྲ་པོ་ཁ་ཚོན་གོང་ནས་མདོག་བསྟན་རྒྱུ་གི་དོན་དག་དེ་ག་རང་རེད། འོ་དེ་འདྲའི་ཞིག་ནས་དེ་ནི་དེ་གསང་སྔགས་ཐུན་མོང་མིན་པའི་གི་དབང་དུ་གཏོང་འོང་དུས་ཙ་ནས་དེ་ནི་བླ་མ་ཡི་དམ་མཁའ་འགྲོ་ཟེར་ནས་རྩ་བ་དེ་བྱིན་རླབས་ཀུན་གྱི་རྩ་བ་བླ་མ་ཡིན་དུས་བླ་མ་ལ་སྐྱབས་སུ་འགྲོ་དགོས་ཀྱི་ཡོད་རེད། ཡ་དངོས་གྲུབ་ཀུན་གྱི་རྩ་བ་དེ་མཁའ་འགྲོ་ཡི་དམ་ཡིན་དུས་ཡི་དམ་ཞི་ཁྲོ་གཉིས་ལ་སྐྱབས་སུ་འགྲོ་དགོས་ཀྱི་ཡོད་རེད། ཕྲིན་ལས་ཀུན་གྱི་རྩ་བ་དེ་མཁའ་འགྲོ་ཡིན་དུས་མཁའ་འགྲོ་ཀུན་ལ་དེ་ནི་སྐྱབས་སུ་འགྲོ་དགོས། དེ་གསུམ་ལ་སྐྱབས་སུ་མ་སོང་ན་དེ་ནི་བྱ་ཐབས་རྩ་ནས་མེད་པའི་གི་གནད་འགག་ཅིག་ཡང་ཐུན་མོང་ཐེག་པ་ལས་ཁྱད་པར་དུ་འཕགས་དགོས་པའི་གི་ཟབ་པའི་གི་ལྟ་བ་དེ་བཙལ་འོང་གི་སླེབས་འོང་གི་ཡོད་རེད། ག་རེ་རེད་ཟེར་ན། སྐྱབས་པ་པོ་དང་རྒྱུ་དཀོན་མཆོག་ཆོས་དཀོན་མཆོག་གིས་སྐྱབས་དགོས་ཀྱི་རེད། གྲོགས་དང་རྐྱེན་དེ་དགེ་འདུན་དཀོན་མཆོག་གིས་སྐྱབས་དགོས་ཀྱི། སྐྱབས་འབྲས་དེ་འབྲས་བུ་སངས་རྒྱས་མཐའ་གཉིས་ལས་འདས་པའི་སྐྱབས་འབྲས་སངས་རྒྱས་ཐོབ་དགོས་ཀྱི་ཡོད་རེད་དེ། དེ་ཐོབ་པ་བྱེད་པའི་ཚུལ་དེ་ག་འདྲ་རེད་འདུག་དེ་ལ་སློབ་སྦྱོང་ཅིག་བྱེད་ཡོང་དུས་ཙ་ནས། དེ་སྐྱབས་ས་བྱེད་པའི་དཀོན་མཆོག་རྣམ་པ་གསུམ་པོ་དེ་གིས་གདུལ་བྱ་ཅིག་ཡར་སྐྱབས་དགོས་ཀྱི་ཡོད་ན། སྐྱབས་པའི་ཚུལ་དང་སྐྱབས་པའི་སྐྱབས་སྟངས་དེ་ག་འདྲ་ཞིག་ནས་སྐྱབས་དགོས་ཀྱི་རེད་ཟེར་དུས་ཙ། བཤགས་མཁན་གྱུར་པ་གི་བཤགས་བྱ་གྱུར་པའི་གི་གདུལ་བྱ་སོ་སོའི་གང་ཟག་སུ་ལྟ་བུ་ཅིག་ཡིན་ན་སྐྱབས་སུ་འགྲོ་བ་པོ་དེ་ཡར་བཤགས་པ་ཞུས་པ་ལ། ཁྱོད་ཀྱི་སྒོ་གསུམ་ཆ་མཉམ་དུ་བཅས་པ་དེ་སྨིན་བྱེད་བླ་མའི་བྱིན་རླབས་ཀྱིས་སྨིན་པ་མ་བྱས་ན། སྨིན་མ་ཚར་ན། ཡི་དམ་གྱི་དངོས་གྲུབ་སྟེར་དགོས་བསམ་ན་ཡང་སྟེར་ཐབས་རྩ་བ་ཉིད་ནས་ཡོད་མ་རེད། དང་པོ་བླ་མའི་གི་བྱིན་རླབས་འཇུག་ཚར་བའི་གི་རྗེས་སུ་བླ་མའི་སྨིན་པ་སྔོན་དུ་འགྲོ་ཚར་བ་སུ་སྨིན་ཚར་འདུག་ན། དེ་ལ་ཡི་དམ་གྱི་རྗེས་ནས་དངོས་གྲུབ་སྟེར་དགོས་རྒྱུ་ཅན་དུ་སྟེར་རྒྱུ་ཡོད་པ་ཅན་གྱི། སྟེར་ཐུབ་པ་ཅན་གྱི། ནུས་པ་ཅན་གྱི། བླ་མའི་གི་བྱིན་རླབས་འཇུག་མ་ཚར་བའི་གང་ཟག་དེ་ལ་ཡི་དམ་གྱི་དངོས་གྲུབ་སྟེར་དགོས་བསམ་ན་སྟེར་མི་ནུས་པ་དང་སྟེར་ཐབས་མེད་པ་ཅན་གྱི་རེད། དེའི་ནང་གི་གཅིག་དེ་མཁའ་འགྲོ་ཀུན་གྱི་འཕྲིན་ལས་རྣམ་པ་བཞི། ཞི་རྒྱས་དབང་དྲག་གི་འཕྲིན་ལས་རྣམ་པ་བཞི་དེ་གདུལ་བྱ་ཁམས་ལ་འཇུག་དགོས་རེད། དེ་འཇུག་པ་ཞེས་པ་ལ། བླ་མའི་བྱིན་རླབས་ཀྱི་སྨིན་པ་སྔོན་དུ་འགྲོ་ཚར་མཁན་ཅིག་ལ་མཁའ་འགྲོ་ཀུན་གྱི་དེ་འཕྲིན་ལས་དེ་འཇུག་གི་རེད་མ་གཏོགས་གྱུར་པའི་གི་བླ་མའི་བྱིན་རླབས་རྩ་ནས་སྨིན་མ་ཚར་མཁན་གྱི། སྨིན་པ་བྱ་མ་ཚར་བའི་གི་འགྲོ་བ་ཅིག་ལ། མཁའ་འགྲོ་མ་ཀུན་གྱི་ཞི་རྒྱས་དབང་དྲག་གི་འཕྲིན་ལས་རྣམ་པ་བཞི་པོ་དེ་སྤྲད་དགོས་བསམ་ན། བཤགས་དགོས་བསམ་ན། སྐྱོབ་དགོས་བསམ་ན། བཤགས་ཐབས་རྩ་ནས་ཡོད་མ་རེད། སྐྱོབ་རྩ་ནས་ཐུབ་གི་མ་རེད། འཕྲིན་ལས་རྣམ་པ་བཞི་པོ་རྩ་ནས་འཇུག་ཐབས་ཡོད་མ་རེད་ཟེར་ནས། རྒྱུ་མཚན་དེ་ལ་བརྟེན་ནས། ཐོག་མ་སྒོ་གསུམ་བླ་མ་ལ་འབུལ་ནས་བླ་མ་ལ་སྐྱབས་སུ་འགྲོ་དགོས་ཀྱི་རེད། ཐོག་མ་བླ་མ་ལ་སྐྱབས་སུ་མ་སོང་ན་བླ་མའི་བྱིན་རླབས་ཀྱིས་སྨིན་ཐབས་ཡོད་མ་རེད། བླ་མའི་བྱིན་རླབས་ཀྱིས་སྨིན་མ་ཚར་ན་ཡི་དམ་གྱི་དངོས་གྲུབ་སྟེར་ཐབས་མི་འདུག་མཁའ་འགྲོའི་འཕྲིན་ལས་འཇུག་ཐབས་མེད་པའི་རྒྱུ་མཚན་དེ་གི་གནད་འགག་དེ་ཕྱི་ཐུན་མོང་ཐེག་པ་གིས་མ་ཤེས་ལ་གསང་སྔགས་རྡོ་རྗེ་ཐེག་པས་ཤེས་དགོས་པའི་གི་གནད་འགག་དེ་ལ་བརྟེན་ཡོང་དུས། ཨེ་ནི་ནང་ལྟར་ན་སྐྱབས་སུ་འགྲོ་བ། བྱིན་རླབས་ཀུན་གྱི་རྩ་བ་སྨིན་བྱེད་བླ་མ་ལ་སྐྱབས་སུ་མཆིའོ་ཟེར། ཐོབ་བྱ་སྤྱོད་པའི་དངོས་གྲུབ་ཀུན་གྱི་རྩ་བ་ལ་ཡི་དམ་ལ་སྐྱབས་སུ་མཆིའོ་ཟེར། ཕན་པ་ཀུན་དང་འཕྲིན་ལས་ཀུན་ཁྱད་གཅིག་པ་རེད། ཕན་བྱེད་ཀྱི་འཕྲིན་ལས་ཀུན་གྱི་རྩ་བ་མཁའ་འགྲོ་ལ་སྐྱབས་སུ་མཆིའོ་ཟེར། དེ་འདྲའི་ཅིག་བྱས་ནས་དེ་ནི་སྐྱབས་སུ་འགྲོ་དགོས་ཀྱི་མ་གཏོགས་དགོས་ཀྱི་འདུག་མ་གཏོགས་གྱུར་པའི་མཁའ་འགྲོའི་འཕྲིན་ལས་ལ་མ་བརྟེན་ན་ཡི་དམ་དངོས་གྲུབ་ཞིག་ཕན་ཐབས་ཡོད་མ་རེད། དེ་ལྟ་བུ་ཅན་གྱི་ཡིན་པ་དེ་གནད་འགག་དེ། དེ་ནི་ཕྱི་པ་དག་གིས་མ་ཤེས་ལ། སྔགས་ཐུན་མོང་མིན་པའི་གསང་སྔགས་རྡོ་རྗེ་ཐེག་པས་ཤེས་ཡོང་བའི་རྒྱུ་མཚན་གྱི་ལྟ་བའི་གནད་འགག་དེ་ལ་བརྟེན་ནས་ནང་ལྟར་ན་གསང་སྔགས་ཀྱི་ཐུན་མོང་མིན་པའི་སྐྱབས་སུ་འགྲོ་སྟངས་དེ་ཁ་ཁ་ཅིག་ཡོད་ཟེར་བ་དེ་གི་ནང་གི་སྐྱབས་འགྲོ་ཟེར་རྒྱུ་རྩ་བ་གསུམ་ལ་སྐྱབས་སུ་འགྲོ་གི་རེད་ཟེར་ཡག་གི་དོན་དག་དེ་རེད། སྐྱབས་སུ་འགྲོ་གསུངས་རེད། དེ་ནས་གསང་སྔགས་རྡོ་རྗེ་ཐེག་པ། རྡོ་རྗེ་ཐེག་པ་ཟེར་འདུག་རྒྱུ་ཅན་དེ་ལ་ཡང་དེ་ནས་གསང་སྔགས་ཕྱི་པ་དང་གསང་སྔགས་ནང་པ་ཟེར་ནས་རྣམ་པ་གཉིས་སུ་ཕྱེ་འགྲོ་དགོས་རེད། གསང་སྔགས་ཕྱི་པ་ཟེར་དུས་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་སྡེ་ཟེར་ནས་ཕྱི་རྒྱུད་སྡེ་གསུམ་དུ་གྲགས་འདུག་རྒྱུ་ཅན་དང་དེར་གསང་སྔགས་ཕྱི་པ་ཟེར་གྱི་རེད། ཕྱི་པ་ཟེར་མཁན་དེ་གསང་སྔགས་ཕྱི་པ་རེད་མ་གཏོགས་ཆོས་ལུགས་ཕྱི་པ་མ་རེད། ད་ཡང་གང་ཡང་མི་ཤེས་མཁན་ཐམས་ཅད་ཀྱིས་གསང་སྔགས་ཕྱི་པ་ཟེར་དུས་ཕྱི་རོལ་མུ་སྟེགས་པའི་གསང་སྔགས་པ་ཅིག་ཡོད་ས་རེད་བསམ་པ་དེ་འདྲའི་བསམ་རྒྱུ་དེ་མ་རེད། གསང་སྔགས་པ་ཡིན་པ་གང་ཞིག་ལ་གསང་སྔགས་ཕྱི་ནང་གཉིས་སུ་ཕྱེ་དགོས་ཀྱི་དེ་རེད། དེ་ལ་ནང་པའི་གི་གསང་སྔགས་པ་ཟེར་བ་དང་གསང་བ་ནང་པ་པ་ཟེར་མཁན་ལྟ་བུ་དང་། ཐེག་མཆོག་ཐབས་ཀྱི་ཐེག་པ་བླ་ན་མེད་པའི་ཐེག་པ་ཟེར་འདུག་རྒྱུ་ཐམས་ཅད་དོན་གཅིག་མིང་གི་རྣམ་གྲངས་རེད། དོན་དག་གཅིག་པ་ལ་མིང་སྣ་ཚོགས་སྒོ་ནས་བཏགས་གི་ཡོད་རེད། ཁྱད་པར་དུ་ཐེག་མཆོག་རྡོ་རྗེ་སྙིང་པོའི་གི་ལུགས་ཀྱི་དེ་ནས་སྐྱབས་སུ་འགྲོ་སྟངས་ཐུན་མོང་མི་བཞག་རྒྱུ་ཅན་དེ། ད་དེ་ག་འདྲ་ཅན་གྱི་རེད་ཟེར་ན། ད་ང་ཚོ་ད་ལྟ་གི་སྔོན་འགྲོ་འདི་ག་རེ། རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོ་རེད་བ། རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོ་ཡིན་དུས་ཙང་ནས་རྫོགས་པ་ཆེན་པོའི་ཀློང་ཆེན་སྙིང་ཐིག་རྫོགས་པ་ཆེན་པོའི་གི་ལྟ་བ་དེ་དང་ལྡན་པའི་གདུལ་བྱ་ཅིག་གིས་སྐྱབས་སུ་འགྲོ་སྟངས་དང་སྐྱབས་འཚོལ་སྟངས་དང་སྐྱབས་སུ་བསྐྱབ་བྱ་སྐྱབས་གཞི་སྐྱབས་པའི་གི་ཚུལ་རྣམ་པ་གསུམ་པོ་དེ་རྫོགས་པ་ཆེན་པོའི་གི་བཀའ་མདོ་རྒྱུད་སྡེ་དང་དེ་དང་མཐུན་པ་ཅན་གྱི་སྒོ་ནས་སྐྱབས་སུ་འགྲོ་དགོས་པ་ཡིན་དུས། དེ་གི་ཐུན་མོང་མིན་པའི་སྐྱབས་སུ་འགྲོ་སྟངས་དེ་ད་ག་རེ་རེད་ཟེར་ན་གསུངས་པ་རེད། འགྲོ་བ་ཞེས་པ་ལ་མེད་དུ་མི་རུང་བའི་རྒྱུ་ཕུང་གསུམ་ག་རེ་ཚང་དགོས་དགོས་རེད། དང་པོ། ད་དང་པོ་ཁྱོད་རྫོགས་པ་ཆེན་པོའི་ཐུན་མོང་མིན་པའི་སྐྱབས་སུ་འགྲོ་དགོས་ཀྱི་གདུལ་བྱ་དེ་རེད་ཨེ་འདུག་མི་འདུག་གི་ཆ་རྐྱེན་ཚང་དང་མི་ཚང་ག་བ་ལྟ་དགོས་དགོས་རེད། བཀའ་རྫོགས་པ་ཆེན་པོའི་ལྟ་བ་དང་ལྡན་འདུག་ན་ཁྱོད་སྐྱབས་སུ་འགྲོ་དགོས་ཀྱི་རྒྱུ་ཚང་ཚར་རེད། བཀའ་རྫོགས་པ་ཆེན་པོའི་གི་ལྟ་བ་རྒྱུད་ལྡན་གྱི་གང་ཟག་རེད་མི་འདུག་ན་རྫོགས་པ་ཆེན་པོའི་གི་སྐྱབས་སུ་འགྲོ་སྟངས་ཡོད་མ་རེད། ཁྱོད་ཆ་རྐྱེན་གྱིས་མི་འདང་ཚར་རེད། རྫོགས་པ་ཆེན་པོའི་ལྟ་བ་ཟེར་མཁན་དེ་ག་འདྲས་ཅན་གྱི་དགོས་དགོས་རེད་ཟེར་ན་ནི། དེ་གི་ཐུན་མོང་མིན་པ་ཅན་གྱི་གི། དཔེར་ན། ནང་རྒྱུད་སྡེ་གསུམ་ལ་ཕ་རྒྱུད་ལ་མ་ཧཱ། མ་རྒྱུད་ལ་ཨ་ནུ། གཉིས་མེད་རྒྱུད་སྡེ་ལ་ཨ་ཏི་རྣམ་པ་གསུམ་དུ་ཕྱེ་བའི་གི། མ་རྒྱུད་ཨ་ནུ་ཡོ་གི་གི་རྒྱུད་སྡེ་ཐམས་ཅད་ཀྱི་ཐུན་མོང་མིན་པའི་གི་ལམ་ཉམས་སུ་ལེན་པའི་གི་རྩ་དེ་མཚན་བཅས་རྫོགས་རིམ་ཟེར། མཚན་བཅས་རྫོགས་རིམ་བཤད་པའི་གནས་སྐབས་སུ་རྟེན་རྩ་དང་བརྟེན་པ་ཐིག་ལེ་དང་གཡོ་བྱེད་རླུང་ཟེར་ནས་རྩ་རླུང་ཐིག་ལེ་རྣམ་པ་གསུམ་ཟེར་ནས་དེ་གི་གནད་དུ་སྨིན་པའི་གི་ཞེ་བཅད་ཀྱི་ལམ་གྱི་ཐབས་ལམ་མཚན་བཅས་ཀྱི་ཐབས་ལམ་དེ་ལ་བརྟེན་ནས། ཨེ་ནི་གཞི་གནས་སུ་ཡོད་དགོས་པའི་གི་འབྲས་བུ་སྐུ་གསུམ་པོ་མངོན་དུ་བྱས་བསྡད་མཁན་དེ་ལ་མ་བརྗོད་ཨ་ནུ་པའི་གི་དེ་ནི་ཐུན་མོང་མིན་པའི་གི་ཉམས་ལེན་མཚན་བཅས་རྫོགས་རིམ་ཟེར་འདུག་རྒྱུ་ཅན་དེ་རེད། དེའི་གནས་སྐབས་ན་ག་རེ་བཤད་དགོས་རེད། རྩ་དང་རླུང་དང་ཐིག་ལེ་གསུམ། གཞི་ཡི་གནས་སྐབས་ན་རྩ་དང་རླུང་དང་ཐིག་ལེ་གསུམ་པོ་དེ་རེད། གཞི་ཡི་གནས་སྐབས་ན་རྩ་དང་རླུང་དང་ཐིག་ལེ་གསུམ་པོ་དེ། འབྲས་བུའི་གནས་སྐབས་ན་ནི་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ཟེར་ཡ་དེ་ག་རང་རེད་མ་གཏོགས་དེ་ལས་རྫས་འཇོག་ཏུ་མེད་པ་རེད། ངོ་བོ་གཅིག་རེད། དེ་ཡིན་ཚུལ་དེའང་སེམས་ཅན་ཐམས་ཅད་སངས་རྒྱས་ཏེ། འོན་ཀྱང་གློ་བུར་དྲི་མས་སྒྲིབ། དྲི་མ་དེ་སེལ་སངས་རྒྱས་དངོས་གསུངས་པ་ལྟ་བུ་ཅན་གྱི། སེམས་ཉིད་རྫོགས་པའི་སངས་རྒྱས་ཏེ། སངས་རྒྱས་ཡེ་ནས་མ་ཚོལ་ཅིག་གསུངས་པ་ལྟ་བུ་དང་། བདག་དང་མཐའ་ཡས་སེམས་ཅན་རྣམས། ཡེ་ནས་སངས་རྒྱས་ཡིན་པ་ལ། ཡིན་པར་ཤེས་པའི་བདག་ཉིད་དུ། བྱང་ཆུབ་མཆོག་ཏུ་སེམས་ཤེས་དགོས་ཀྱི་རེད་གསུངས་པ་འདྲ་པོ་དང་། ཐམས་ཅད་མ་ལུས་ཆོས་སོ་ཅོག། སངས་རྒྱས་ཉིད་ལས་གཞན་མ་ཡིན། སངས་རྒྱས་ཉིད་ལས་གཞན་པའི་ཆོས། སངས་རྒྱས་ཉིད་ཀྱིས་མི་རྙེད་ཟེར་འདུག་ཅི་ཞིག་གསང་སྔགས་ནང་པའི་གི་ཐུན་མོང་མིན་པའི་ལྟ་བ་དེ་ག་རེ་རེད་ཟེར་ན། རང་ལ་ཡོད་པའི་གི་ལུས་ཀྱི་རྩ་ཐམས་ཅད་ཡེ་ནས་དག་པ་སྤྲུལ་སྐུ་རང་བཞིན་ཡིན་པ་ཐག་ཆོད་པ་དང་ཡིན་པའི་ཐེ་ཚོམ་བྲལ་བའི་གི་ཡིད་ཆེས་ཀྱི་རྟོགས་ཟིན་པའི་ལྟ་བ་ལྡན་པ་ཅིག་དེ་དགོས་ཀྱི་ཡོད་རེད། རང་གི་རྒྱུད་ལ་འདུས་དགོས་པའི་གི་ལས་དང་རླུང་གི་འབྲེལ་ཆད་གྱུར་པའི་གི་རླུང་ཐམས་ཅད་དེ་ཡེ་ནས་དག་པའི་གི་འབྲས་བུ་ངོ་བོ་ཉིད་སྐུ་ཡིན་པ་ཐེ་ཚོམ་དང་བྲལ་བའི་ཡིད་ཆེས་དགོས་ཀྱི་ཡོད་རེད། ཡིད་ཆེས་ཀྱི་ལྟ་བ་དེ་དགོས་ཀྱི་ཡོད་རེད། ཐིག་ལེ་ཐམས་ཅད་ཡེ་ནས་དག་པ་འབྲས་བུ་ཆོས་སྐུ་རང་བཞིན་ཡིན་པ། ཆོས་སྐུ་རང་ཡིན་པ་རྟོགས་པའི་ཐེ་ཚོམ་དང་བྲལ་བའི་གི་ཡིད་ཆེས་ཀྱི་ལྟ་བ་དེ་དགོས་ཀྱི་ཡོད། རྒྱུ་མཚན་དེ་ལ་བརྟེན་ནས་ཕྱི་རྒྱུད་སྡེ་གསུམ་མན་ཆད་ཀྱི་གནས་སྐབས་ན་རྩ་འདི་སྤྲུལ་སྐུ་རེད་པས་ཟེར་དྲིས་ན། ཕྱི་རྒྱུད་སྡེ་གསུམ་མན་ཆད་དང་། མདོ་མཚན་ཉིད་ཐེག་པ་གི་དཔེར་ན་སེམས་ཙམ་དབུ་མ་པ་གཉིས་ཀ་དབུ་སེམས་གཉིས་པོ་ཡན་ཆོད་དང་། ཕྱི་རྒྱུད་སྡེ་གསུམ་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་སྡེ་གསུམ་ཀ་གི་ཐུན་མོང་གི་དེ་ལ་ལན་བཏབ་ནས། རྩ་སྤྲུལ་སྐུ་རྩ་ནས་མ་རེད། རླུང་ལོངས་སྐུ་རྩ་ནས་མ་རེད། ཐིག་ལེ་ཆོས་སྐུ་རྩ་ནས་མ་རེད་ཟེར་བའི་ཞེན་རྟོག་དང་ལྡན་པ་ལོག་རྟོག་རྒྱུད་ལྡན་གྱི་དེ་ལ་ཕྱི་རྒྱུད་སྡེ་གསུམ་མན་ཆད་ཀྱི་ཐེག་ཆེན་ཐུན་མོང་གི་ལྟ་བ་ཟེར་གྱི་ཡོད་རེད། ནང་རྒྱུད་སྡེ་གསུམ་བླ་མེད་ཀྱི་ཐེག་པས་བསྡུས་པའི་ཐུན་མོང་མིན་པའི་ལྟ་བ་དེ་ན་ག་རེ་ཡིན་དགོས་ཀྱི་རེད། རྩ་མཐའ་གཅིག་ཏུ་སྤྲུལ་སྐུ་རེད། རླུང་ལོངས་སྐུ་རེད། ཐིག་ལེ་ཆོས་སྐུ་རེད་ཟེར་ནས་དེ་མཐའ་གཅིག་ཏུ་ཐག་བཅད་མཁན་དང་། རྒྱུད་སྡེ་ལུང་རིགས་མན་ངག་སོགས་ཀྱི་རྒྱུ་མཚན་སྒྲུབ་བྱེད་ལ་རྒྱུ་མཚན་ལ་བརྟེན་ནས་ཐེ་ཚོམ་ཀུན་དང་བྲལ་ཟིན་པའི་གི་དེ་ལྟ་བ་རྒྱུད་ལྡན་ཅན་ཡིན་དགོས་ཀྱི་རེད། དེ་ལྟ་བ་རྒྱུད་ལྡན་ཅན་རེད་ན་ཁྱོད་ཆེད་དུ་བྱ་བའི་གི་གསང་སྔགས་བླ་མེད་ཀྱི་གདུལ་བྱ་རེད་ཚར་རེད། དེ་འདྲའི་གསང་སྔགས་བླ་མེད་ཀྱི་ལྟ་བ་རྒྱུད་དུ་ལྡན་པའི་གི་ཐུན་མོང་མིན་པའི་གསང་སྔགས་བླ་མེད་ཀྱི་དེ་ནི་གདུལ་བྱ་གྱུར་པར་དེ་ཡེ། དེ་ནས་རྗེས་ནས་གསང་སྔགས་བླ་མེད་ཀྱི་སྐྱབས་སུ་དེ་འགྲོ་ཐུབ་ཀྱི་རེད། ད་ལྟ་ནས་བཟུང་དེ་ལ། དཔེར་ན། རྩ་སྤྲུལ་སྐུ་ལ་སྐྱབས་སུ་མཆིའོ། རླུང་ལོངས་སྐུ་ལ་སྐྱབས་སུ་མཆིའོ། ཐིག་ལེ་ཆོས་སྐུ་ལ་སྐྱབས་སུ་མཆིའོ་ཟེར་ཏེ། རྩ་དང་རླུང་དང་ཐིག་ལེ་གསུམ་ལ་སྐྱབས་སུ་མཆིའོ་ཟེར་ཏེ། མདོར་ན་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ། སྤྲུལ་སྐུ་ལོངས་སྐུ་ཆོས་སྐུ་གསུམ་ལ་སྐྱབས་སུ་མཆིའོ་ཟེར་བ་དེ་དོན་གྱི་ཐོག་ནས་དེ་བསྟན་གྱི་ཡོད་རེད། དོན་དག་དེ་ག་རང་རེད་འདི་ཡོད་རེད། ཡིན་ན་ཡང་དེ་ཡིན་པ་ལ་ཡིན་པར་ཤེས་མཁན་དེ་ལ་གསང་སྔགས་ནང་པ། དེ་ཡིན་པ་ལ་ཡིན་པ་མི་ཤེས་མཁན་དེ་ལ་འོ་ད། ཐེག་ཆེན་ཐུན་མོང་གི་ཕྱི་གི་དེ་ནི་རྒྱུད་སྡེ་མ་རྒྱུད་སྡེའི་ལྟ་བ་ཟེར་འདུག་རྒྱུ་ཅིག་ཕྱི་རྒྱུད་ནང་རྒྱུད་གཉིས་ཀྱི་ཁྱད་པར་དེ་དེའི་ཐོག་ནས་དེ་ནི་འགྲོ་དགོས་རྒྱུ་ཅིག་དེ་ཡིན་དུས་གསང་བ་བླ་མེད་ཀྱི་སྐྱབས་སུ་འགྲོ་དགོས་ཀྱི་གང་ཟག་ཐུན་མོང་མིན་པ་ཅིག་ཡིན་ན། གསང་བ་བླ་མེད་ཀྱི་ལྟ་བ་དང་ནས་ཞུས་པ་ནང་བཞིན་ཅན་གྱི་རྩ་ཐམས་ཅད་སྤྲུལ་སྐུ་རྟོགས་པའི་ལྟ་བ་དང་། རླུང་ལོངས་སྐུར་རྟོགས་ཟིན་པའི་ལྟ་བ་ཅིག་དང་། ཐིག་ལེ་ཆོས་སྐུར་ཤེས་ཟིན་པ་དང་རྟོགས་ཟིན་པའི་གི་ལྟ་བ་ཅིག་རྒྱུད་ལྡན་གྱི་གང་ཟག་ཅིག་ཡིན་དགོས་ཀྱི་རེད། དེ་རེད་ཨེ་འདུག་མི་འདུག་དེ་རང་རང་སོ་སོའི་མཛུབ་མོ་རེ་རེ་རང་ལ་བཙུགས་ནས་ཨེ་ནི་ཐག་བཅད་རྒྱུ་ཅིག་རང་སེམས་རང་གི་སྟེང་དུ་བསྡད་རྒྱུ་བྱེད་པ་འོ་དེ་རེད། འོ་ད་དེ་ང་གི་གོ་བདེ་པོ་ཅིག་དང་གནད་འགག་ཟབ་པོ་ཅིག་ལ་གོ་བདེ་པོ་ཅིག་བྱས་ནས་ཚིག་ཉུང་ཉུང་ཅིག་གི་ཐོག་ལ་འོ་དེ་རེད་གསལ་བཤད་བྱེད་རྒྱུ་ཅིག་དེ་ཡིན། འོ་དེ་རེད། དེ་ནི་སྙིང་པོ་ལེན་ཐུབ་གི་ཨེ་འདུག་མི་འདུག་འདོད་གི་ཨེ་འདུག་མི་འདུག་རྣམ་པ་སོ་རང་རང་སོ་སོ་ལ་རེ་བ་རག་ལས་པར་མ་ངས་གང་བཤད་མི་འདུག་འོ་དེ་རེད། ལུས་ཀྱི་རྩ་སྤྲུལ་སྐུ་བསྟན་པ་དང་རླུང་ལོངས་སྐུ་སྦྱོང་བ་དང་ཐིག་ལེ་ཆོས་སྐུ་སྦྱོང་བ་ཟེར་བ་དེ་དོན་དག་དེ་རེད། སང་ཉིན་སངས་རྒྱས་ཟིན་པའི་གནས་སྐབས་ན། གཞི་ང་སེམས་ཅན་སྔ་མ་སངས་རྒྱས་མ་ཚར་བའི་གནས་སྐབས་ན་གཞི་སེམས་ཅན་ཡིན་པའི་སྐབས་སུ། ལུས་འདི་དེ་ག་རང་སྤྲུལ་སྐུ་རང་རེད་འདུག་དེ་ལས་གཞན་དུ་གྱུར་པ་གི་སྤྲུལ་སྐུ་རྡོ་རྗེ་རྟོགས་རྒྱུ་མི་འདུག་ཐོབ་རྒྱུ་མི་འདུག་ཁམས་གསུམ་འཁོར་བའི་གནས་སྐབས་གནས་བཞིན་པའི་གནས་སྐབས་ན་རླུང་དང་རླུང་སེམས་གཉིས་འདུས་པའི་གི་ངག་ཟེར་འདུག་རྒྱུ་ཅན་དེ་ག་རང་ལོངས་སྐུ་རེད་འདུག་མ་གཏོགས་དེ་ལས་ལོགས་སུ་གྱུར་པའི་གི་ལོངས་སྐུ་ཐོབ་ཡ་མི་འདུག་ཐིག་ལེ་དང་རང་སེམས་རིག་པ་ཟེར་འདུག་རྒྱུ་ཅན་དེ་དེ་ག་རང་ཆོས་སྐུ་རེད་འདུག་མ་གཏོགས་དེ་ལས་ལོགས་སུ་གྱུར་པའི་གི་ཆོས་སྐུ་ཐོབ་ཡ་མི་འདུག་བསམ་པ་ཅན་གྱི་འབྲས་བུའི་དུས་སུ་ནར་སོན་པའི་སྐབས་སུ་རྗེས་ནས་ཅིག་དཔང་རྟགས་གཞན་ལ་བྱེད་ཐུབ་པ་ཅིག་དང་ཡིད་ཆེས་རང་གིས་སྐྲུན་ཐུབ་པ་ཅིག་གི་དེ་འདྲའི་བྱུང་རྒྱུ་ཡོད་པ་ཅིག་དོན་དག་དེ་གི་གནད་འགག་ལ་བརྟེན་ནས་དེ་ནི་ རྩ་དང་རླུང་དང་ཐིག་ལེ་གསུམ་ལ་སྐྱབས་སུ་མཆིའོ་གསུངས་ནས་ཆོས་སྐུ་དག་པར་བྱེད་པའི་གི་སྨྱུག་ལམ་ལ་སྐྱབས་སུ་འགྲོ་བ་དང་གསུམ་རེད། འདི་འདྲའི་བཤད་པ་ལ་བརྟེན་ནས་སངས་རྒྱས་གཞན་དུ་འཚོལ་དུ་རྒྱུག་ཏུ་མི་དགོས་པ་ཅན་གྱི་རང་སེམས་རིག་པའི་སྟེང་དུ་སྐུ་གསུམ་རྩ་རྫོགས་ནས་ཡོད་བསྡད་པ་ཅན་གྱི་ཡང་ག་འདྲ་རེད་ཟེར་ནས་ངོ་སྤྲད་ན། ཐག་རང་སེམས་རིག་པའི་སྟེང་དུ་ཆོད། ཐག་བཅད་རྒྱུ་འགལ་སེལ་རང་སེམས་རིག་པའི་སྟེང་དུ་ཆོད། ངོ་སྤྲད་རྒྱུ་འགལ་སེལ་ཐམས་ཅད་རང་སེམས་རིག་པའི་སྟེང་དུ་ལ་ངོ་འཕྲོད། གདེང་འདིང་རྒྱུ་འགལ་སེལ་ཐམས་ཅད་རང་སེམས་རིག་པའི་སྟེང་དུ་ཚུར་འདིང་གཞན་དུ་བཙལ་མ་འདུག་གསུང་བ་དེ་རེད། དེ་ཡིན་དུས་རྩ་ནས།